གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། First, let me say a few words in Tibetan. དེ་ཡང་ད་ནོར་ཝེ་གི་རྒྱལ་པོ་མཆོག་དང་། ཨ་ནི་ཅིག་ནོ་བེལ་ཞི་བདེའི་བྱ་དགའི་ཨ་ནི་ཚོགས་ཆུང་གི་ཚོགས་མི་རྣམ་པ། ཨ་ནི་མཆེད་གྲོགས་ཕོ་མོ་ལྷན་རྒྱས་ལ་ཡ་ཞུ་ཡ་ལ་ཡ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཤཱཀྱའི་དགེ་སློང་། ཨ་ནི་ཆོས་སྤྱི་དང་། ལྷག་པར་ནང་པ་སངས་རྒྱས་པའི་དང་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་དང་ཅིག་ད་ལམ་གྱི་སྙིང་པོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ད་ལམ་ཅིག་ལ་ཡ། ཅིག་སོ་སོ་དངོས་གནས་རང་ཅིག་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཉམས་ལེན་བྱས། མི་ལ་ཡིན་ན་ཡང་གང་ཕན་ཅི་ཕན་གྱི་ཐོག་ནས་ཅིག་ད་ཕན་ཐོགས་བྱེད་འདོད་ཡོད་དེ་ངས་ཅིག་ད། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ལས་དང་སྨོན་ལམ་གྱི་ད་འབྲེལ་བ་དམིགས་བསལ་ཅན་ཡོད་དེ་བས། ཨ་ནི་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པའི་ད་དོན་དག་ལ་ཡ་ཅིག་ལྷག་བསམ་ཡོད་རྒུ་རྩལ་སྤྲུགས་ཀྱིས་ཅིག་ད་སྒོ་དང་རྣམ་པ་ཐབས་ཤེས་གང་ཡོང་གི་ཐོག་ནས་ཅིག་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་ཞིག་སྒྲུབ་བྱས་ནས་དེ་འདྲ་ཞིག་ངས་ཀྱི་ད་མི་གཅིག་ལ་ཡ་དེ་རེད། ཨ་ནི་ད་ཞི་བདེའི་བྱ་དགའ་ཅིག་སྙན་གྲགས་ཅན་དེ་འདྲ་ཞིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་ལ། ཅིག་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་དངོས་གནས་རང་ཅིག་དོན་དམ་པའི་ད་ཞི་བདེ་དང་བྱམས་བརྩེ་ལ་ཡ་མོས་པ་ཡོད་བསྡད་མཁན་གྱི་ཅིག་མི་ཚང་མ་ལོག་གི་དེ་འདྲའི་ད་དགའ་པོ་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཆགས་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་རེས་ཡང་འདྲ་གནས་ཚུལ་འདི་བོད་མི་མང་གི་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་ཅིག་འདུག་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་ལ་ཡ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པའི་ཐོབ་ཐང་དང་ཅིག་བདེན་པ་མཐའ་གསལ་དང་ཅིག་མགྱོགས་མྱུར་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཡོད་ལ། དེ་འདྲ་བྱུང་ཡག་གི་ཆེད་དུ་ང་རའི་ངོས་ནས་ད་ལྟ་ཕན་ཆད་གང་ཡོང་ཅི་ཡོང་བྱས་པ་ནང་བཞིན་བྱས་ནས་མ་འོངས་པ་ལ་ཡིན་ན་ཡང་ད་ཅིག་བདེན་པའི་མཐའ་གསལ་ནས་དངོས་གནས་དྲང་གནས་ཀྱི་ད་ཅིག་འཛམ་བུ་གླིང་ཧྲིལ་མོ་འདིའི་སྒང་ལ་དངོས་གནས་ཅིག་ད་ཞི་བདེ་ཅིག་དང་གཅིག་གིས་གཅིག་ལ་ཡང་མཛའ་སེམས་ཡོད་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ཡང་རོགས་རམ་བྱེད་རེས་བྱས་ཡོད་བསྡད་པ་དེ་འདྲ་ཅིག་ད་ཅིག་བདེ་སྐྱིད་ཀྱི་ཉི་མ་དང་ལྡན་པའི་འཛམ་བུ་གླིང་ཅིག་བྱུང་ན་བསམ་པའི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་ད་ག་རང་བྱེད་ཡ་ཡིན། ཐུགས་རྗེ་ཆེ།